འོ་ལགས་སོ། ད་དེ་རིང་ང་ཚོ་རིགས་ལམ་སློབ་ཚན་དེ་དམིགས་བསལ་གྱི་མང་པོ་ཅིག་མར་ལབ་མི་དགོས་པ་བྱས། ཨ་ནི་དེ་རིང་གི་འདི་གི་འདི་འདུག་བ། དྲི་བ་དེ་ཚོ་ལ་ཁྱེད་ཚོ་ག་ནི་ལན་རྒྱག་བྱེད་རོགས། དྲི་བ་དེ་ཚོ་ལ་ནི་ལན་ག་རེ་རྒྱག་དགོས་རེད། ཨ་ནི་བྲིས་དེབ་མགོ་ལ་མར་བྲིས་བྱས། བྲིས་དེབ་མགོ་ལ་མར་བྲིས་ཚར་དུས་ལ་དྲི་བ་གི་ལན་དེ་ཚོ་ལ་མར་བྲིས་དེབ་མགོ་མར་དཔར་ཚར་བ། དེ་དེ་ཨ་ནི་དཔར་ཚར་དུས་ལ་ཨ་ནི་སོ་སོ་གི་མིང་དང་ཨ་ནི་འཛིན་གྲྭ། འོ་དེ་དེ་བྲིས་བྱས་ཨ་ནི་པར་རྒྱག་ནས་ཁ་པར་གི་པར་རྒྱག་ནས་ཨ་ནི་ཚུར་གཏོང་ཤོག་འོ་ལགས་སོ། ཨ་ནི་དུ་སི་ད་དེ་རིང་རིགས་ལམ་སློབ་ཚན་དེ་ཨ་ནི་མར་ལབ་མི་དགོས་པ་བྱས། དེ་ནས་ངས་མར་དྲི་བ་དེ་ཚོ་ངས་མར་ཅིག་ཀློག་པ་ཡིན་ན། ཁ་མདོག་དཀར་དམར་གྱི་རྣམ་གཞག་གང་ལས་འཕྲོས་པའི་རྩ་བའི་གཞུང་ཚིག་ངོས་འཛིན་དགོས་ལབ་འདུག་ཨ་ནི་ཁ་མདོག་དཀར་དམར་གྱི་རྣམ་གཞག་དེ་ཨ་ནི་གཞུང་ག་བ་ནས་འཕྲོས་པ་རེད། གཞུང་དེ་གི་རྩ་བའི་གི་གཞུང་གི་ཚིག་དེ་ཨ་ནི་འདི་ལ་མར་དཔར་ཤོག་ཟེར། དེ་དྲི་བ་དང་པོ་དེ། ད་དྲི་བ་གཉིས་པ་དེ་ཨ་ནི་རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་གི་ཁྱད་པར་གང་ཡིན་ཟེར། ད་རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་ཟེར་ནས། རྩ་བའི་ཁ་མདོག་ཟེར་ནས་ག་འདྲ་ཅིག་ལ་རྩ་བའི་ཁ་མདོག་བཞག་དགོས་པ་རེད། ཡན་ལག་ཁ་མདོག་ཟེར་ན་ག་འདྲ་ཅིག་ལ་ཡན་ལག་ཁ་མདོག་བཞག་དགོས་པ་རེད་ཟེར་ནས། འོ་དེ་སྐད་ཆ་ཞིག་དྲི་བ་རེད་འདུག་དྲི་བ་གཉིས་པ་དེ། དྲི་བ་གསུམ་པ་དེ། རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་གཉིས་ལ་སོ་སོ་དབྱེ་བ་གང་དག་ཡོད། རྩ་བའི་ཁ་མདོག་ལ་དབྱེ་བ་ག་ཚོད་ཡོད་རེད། ཡན་ལག་ཁ་མདོག་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ནས། དེའི་དྲི་བ་དེ་དེ་རེད་ཤག་དྲི་བ་གསུམ་པ་དེ། ད་དྲི་བ་བཞི་པ་དེ། དབྱིབས་ལ་དབྱེ་བ་ག་ཚོད་ཡོད། སོ་སོ་ངོས་འཛིན་གྱིས། དབྱིབས་ལ་དབྱེ་བ་ག་ཚོད་ཡོད་རེད། དེ་ཚང་མ་མར་ཨ་ནི་བྲིས་ཤོག་ལབ་རེད། ད་དེའི་འོག་ལ། རྩ་བའི་ཁ་མདོག་དང་ཁ་མདོག་གཉིས་ལ་མུ་ག་ཚོད་ཡོད་རེད། མུ་གསུམ་ཡོད་ན་མུ་གསུམ་ཡོད། མུ་བཞི་ཡོད་ན་མུ་བཞི་ཡོད། ཨ་ནི་འགལ་བ་ཡིན་ན་འགལ་བ། དེ་གཅིག་ཡིན་ན་དེ་གཅིག་ག་རེ་ཡོད་པ་ཡིན་ན་དེ་གུས་རྟགས་དེ་ན་བྲིས་བཞག་ན་འགྲིག་གོ་ར། ཨ་ནི་རྟགས་བདེ་པོ་རེད་འདུག་དེ་ལས་དྲི་བ་དེ་ཐུག་ཐུག་ཅིག་མ་གཏོགས་རྒྱག་གི་མི་འདུག་འོ་དེ་རེད། མུ་གསུམ་ཡོད། མུ་བཞི་ཡོད། འགལ་བ་ཡིན། དེ་གཅིག་ཡིན་ལབ་བཞག་ན་ཨ་ནི་འགྲིག་གི་འདུག་རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་གཉིས་ལ་ཨ་ནི་ཁྱད་པར་ག་རེ་ཡོད། དེ་ཡང་ད་ག་རེ་གཅིག་པ་རེད། མུ་གསུམ་མུ་བཞི་འགལ་བ་དེ་གཅིག་ག་རེ་ཡོད་པ་ཡིན་ན་ཡང་དེ་མ། འགལ་བ་ཡིན་ན་འགལ་བ་ཡིན། མུ་གསུམ་ཡོད་ན་མུ་གསུམ་ཡིན། མུ་བཞི་ཡོད་ན་མུ་བཞི་ཡིན། དེ་གཅིག་ཡིན་ན་དེ་གཅིག་ཡིན་ལབ་བཞག་ན་འགྲིག་གོ་རེད། དེ་གཅིག་ཡིན་ལབ་བཞག་ན་འགྲིག་གོ་རེད། ཁོ་དེ་གཅིག་ཡིན་ན་དེ་གཅིག་ཡིན་ལབ་བཞག་ན་འགྲིག་གོ་རེད། འོ་དེ་སོ་སོ་གི་ལྟ་ཡ་རེད། ཨ་ནི་གསུམ་པ་དེ། སྤྲིན་དཀར་པོ་གྲུ་བཞི་ལྟ་བུ། སྤྲིན་དཀར་པོ་གྲུ་བཞི་ལྟ་བུ། གྲུ་བཞི་ལྟ་བུའི་དབྱིབས་དེ། དབྱིབས་དང་ཁ་མདོག་གཉིས་ཀ་ཡིན་པའི་མུ་ཡིན་ནམ་མིན་ཟེར། འོ་ཡ། ད་སྤྲིན་པ་དཀར་པོ་གི་ནི་གྲུ་བཞི་ཅིག་ཡོད་རེད་བ། སྤྲིན་པ་དཀར་པོ་གི་གྲུ་བཞི་ལྟ་བུའི་གི་དབྱིབས་དེ་ཟེར། སྤྲིན་དཀར་པོ་གྲུ་བཞི་ལྟ་བུའི་གི་དབྱིབས་དེ་ཟེར། སྤྲིན་དཀར་པོ་ཡིན་པ་ཅིག་ལ་གྲུ་བཞི་ལྟ་བུ་གི་དབྱིབས་དེ། དབྱིབས་དང་ཁ་མདོག་གཉིས་ཀ་རེད་པས་མ་རེད་པས་ཟེར་ནས། ག་རེ་རེད་ག་རེ་མ་རེད་ནི། མདོར་ན། དབྱིབས་དང་ཁ་མདོག་གཉིས་ཀ་ཡིན་ངེས་ཅིག་ཏུ་ཡོད་མ་རེད་བ། དེ་དབྱིབས་ཡིན་པ་ཁ་མདོག་ཡིན་ངེས་ཅིག་མེད་དེ་ལ། ད་དེ་ག་རེ་རེད་ག་རེ་རེད་ལབ་རེད། སྤྲིན་དཀར་པོ་གྲུ་བཞི་གི་དབྱིབས་ལྟ་བུ་དེ་དབྱིབས་རེད་ཁ་མདོག་རེད་ལབ་རེད། དེ་དྲི་བ་དེ་དེ་རེད་འདུག་བ། དབྱིབས་དང་དབྱིབས་གཟུགས་བརྒྱད་པོ་གང་རུང་ལ་མུ་ག་རེ་ཡོད་རེད་ལབ་རེད། ད་དབྱིབས་དང་དབྱིབས་གཟུགས་བརྒྱད་པོ་ལ་ནི། དབྱིབས་གཟུགས་བརྒྱད་པོ་གང་རུང་དང་དབྱིབས་ལ་མུ་གསུམ་མུ་བཞི་འགལ་བ་དེ་གཅིག་ཨ་ནི་ཁྱད་པར་ག་རེ་ཡོད་རེད། དབྱིབས་ཡིན་ན་དབྱིབས་གཟུགས་བརྒྱད་པོ་གང་རུང་ཡོད་དགོས་ཀྱི་རེད་དགོས་མ་རེད་ཟེར། ད་དེ་རེད་ཤག་ད་དེ་འོག་དེ། རྟགས་གསལ་རྩོད་གཞི་གསུམ་ལས་འོས་འཚམ་རེ་ཤོག་གི་བར་སྟོང་རྣམས་སུ་ཁ་སྐོང་དགོས་ལབ་རེད། ད་སྒྲོན་མ་དཀར་པོའི་ཁ་མདོག་ཆོས་ཅན། སྒྲོན་མ་དཀར་པོའི་ཁ་མདོག་དེ་ཆོས་ཅན། ག་རེ་ཡིན་པར་ཐལ། དཀར་པོའི་མདོག་ཏུ་རུང་བ་ཡིན་པའི་ཕྱིར། ད་ཡིན་པར་ཐལ་ཟེར་ནས། འདི་བར་མཚམས་ལ་གསལ་བ་དེ་ཁྱེད་རང་གིས་བྲིས་ཡ་རེད། འདི་ན། སྒྲོན་མ་དཀར་པོའི་ཁ་མདོག་ཆོས་ཅན། ག་རེ་ཡིན་པར་ཐལ། ག་རེ་ཡིན་པའི་ཕྱིར། འདི་ན་དཀར་པོའི་མདོག་ཏུ་རུང་བ་ཡིན་པའི་ཕྱིར་ཟེར་ནས་ལབ་འདུག་བ། ད་གསལ་བ་དེ་ཁྱེད་རང་གིས་བྲིས་ཡ་རེད། ཡིན་པར་ཐལ་ཟེར་གྱི་ཡོད་རེད་བ། ཡིན་པར་ཐལ་ཟེར་ཏེ་གསལ་བ་དེ་བྲིས་ཡ་རེད། དེའི་འོག་ལ་འདི་ཅིག་འདུག་བ། གཉིས་པ་དེ། དྲི་བ་གཉིས་པ་ད་དང་དེ་ལ་གསལ་བ་དེ་འདུག་བ། ཁ་མདོག་ཡིན་པར་ཐལ་ཟེར་གྱི་འདུག་བ། འདི་གི་ཚབ་དེ་འདི་སྒང་ལ་ཡར་ཁྱེར་ནས་སླེབས་ཡ་རེད། འདི་ལ་ཁྱེད་རང་ག་རེ་བྲིས་ཀྱི་ཡིན་ཅེས་བྲིས་ཡ་རེད། འདི་ནང་ལ་ག་རེ་བྲིས་དགོས་ཀྱི་འདུག་སྒྲོན་མ་དཀར་པོའི་ཁ་མདོག་དེ་ཆོས་ཅན། ག་རེ་ཡིན་པར་ཐལ། དཀར་པོའི་མདོག་ཏུ་རུང་བ་ཡིན་པའི་ཕྱིར་ལབ་དགོས་ཀྱི་འདུག་འདི་ཨ་ནི་ཡིན་པར་ཐལ་ཟེར་ཏེ་ཡར་ཁྱེར་ནས་སླེབས་ཡ་རེད། འོ་དྲི་བ་དང་པོ་དེ་རེད་འདུག་བ། གཉིས་པ་དེ། གཉིས་པ་དེ་ལ་ག་རེ་རེད་འདུག་ལབ་ན། ཁ་མདོག་ཡིན་པར་ཐལ། ལྗང་གུའི་ཁ་མདོག་ཡིན་པའི་ཕྱིར་ལབ་འདུག་ད་དེ་ལ་ཚོན་མདོག་ཅིག་ཁྱེར་ནས་སླེབས་ཡ་རེད། ཆོས་ཅན་ཟེར། སྒང་ལ་སྒྲོན་མ་དཀར་པོའི་ཁ་མདོག་ཆོས་ཅན་ཟེར་ཡ་འདྲ་པོ་ཅིག་འདུག་བ། དེ་འདྲ་པོ་ཅིག་གཉིས་པ་དེ་ལ་འོག་ལ་མར་བྲིས་ཡ་རེད། དེ་མར་ནི་སོ་སོ་ག་ནི་འདི་བྱས། དེའི་འོག་ལ། སྒང་དེ་ལ་གསལ་བ་ཁྱེར་ནས་གསལ་བ་ཅིག་སོ་སོ་གིས་བྲིས་ཡ་རེད་ཤག་ཨ་ནི་འོག་དེ་ལ་སོ་སོ་གིས་ག་རེ་བྲིས་ཡ་རེད་ཤག་ལབ་ན་འདི་བྲིས་ཡ་རེད། འོ་ལགས་སོ། རྩོད་གཞི་ཆེད་བརྗོད་ཅིག་ཡོད་རེད་བ། དེ་ཆོས་ཅན་ཟེར་གྱི་བ། སྒང་ལ་སྒྲོན་མ་དཀར་པོའི་ཁ་མདོག་ཆོས་ཅན་ཟེར་གྱི་འདུག་བ། དེ་འདྲ་པོ་ཅིག་གཉིས་པ་དེ་ལ་མར་འཁྱེར་ཡ་རེད། དེ་ཡིན་དུས་ཨ་ནི། དྲི་བ་དེ་ཚོ་སྟབས་བདེ་པོ་རེད་འདུག་བ། དེ་ཡིན་དུས་ཁྱེད་ཚོ་ཚང་མས་ཨ་ནི་དྲི་བ་དེ་ཨ་ནི་བྲིས་དེབ་ཅིག་མགོ་ལ་མར་བྲིས་བྱས་ཨ་ནི་དེ་ཁ་པར་གི་མར་པར་རྒྱག་བྱས་འཛིན་གྲྭ་དང་།